དེ་ནས་གནད་དོན་གཅིག་དེ་ང་ཚོ་དཔེར་ན་ད་ནི་ད་དེང་སང་དེ་འདྲའི་བཤད་མཁན་ཟེར་དགོས་རེད། བཀའ་སློབ་གནང་མཁན་དེ་འདྲའི་ཡོད་རེད། མང་པོ་དྲན་གྱི་འདུག་དེ་ཡིན་ན་ལག་ལེན་གྱི་ཐོག་ལ་དངོས་སུ་ཡོང་གི་ཡོད་པའི་བཟོ་ལྟ་འདྲ་བོ་ཅིག་ད་ང་ཚོ་གི་སྲོལ་རྒྱུན་གྱི་བཤད་གྲྭ་ཁག་དེ་ཚོ་དང་དེ་ནས་དེ་ཚོ་ལ་དེ་འདྲ་ཅིག་མཐོང་གི་མི་འདུག་དཔེར་ན་བཀའ་དང་བསྟན་བཅོས་གཉིས་དེ། ང་ཚོ་ཡ་གིའི་མཆོད་ཁང་ལ་ཡར་སྒྲིག་བྱས་ནས་བཞག་ཡ་མ་ཡིན་པ་བྱས་ནས། དེ་ནང་ནས་ད་བོད་པ་གི་རིགས་དེ་ལ། ང་ཚོ་ཧི་མ་ལ་ཡ་གི་རིགས་དེ་ལ་ཅིག་གི་བཀའ་དེ་ཀློག་ཡག་གི་གོམས་གཤིས་འདྲ་དེ། སློབ་སྦྱོང་བྱེད་ཡག་གོམས་གཤིས་དེ་ད་ཨ་མཆོད་འདྲ་ཀློག་ན་མ་གཏོགས་ཞེ་དྲག་མེད་དུས་སྐབས་ལ། དེ་ཚོ་ཡོངས་སུ་རྫོགས་པ་དེ་གནད་འགག་ཆེ་རིང་བྱེད་ས་དེ་ཚོ་བཀའ་དང་བསྟན་བཅོས། བསྟན་བཅོས་ཟེར་དུས་སྐབས་ལ་རྒྱ་གར་གི་བསྟན་བཅོས་ཡོད་རེད། བོད་ཀྱི་བསྟན་བཅོས་ཡོད་རེད། དེ་ཚོ་དེ་གནད་འགག་ཆེ་རིང་བྱེད་ས་དེ་ཚོ་ཅིག་བསྒྲིགས་ནས། ང་ཚོ་སློབ་ཚན་འདྲ་ཅིག་བཟོས་ནས་བཀའ་བསྟན་བཅོས་གཉིས་ཀ་དེ། གནད་ཆེ་རིང་བྱེད་ས་དེ་གོ། སློབ་ཚན་དེ་ལ་ཅི་ཟེར་དགོས་རེད་གོ། ད་ང་ཚོ་སྲོལ་རྒྱུན་གྱི་སློབ་ཚན་མང་པོ་བཞག་ན་འགྲིག་གི་ཡོད་མ་རེད། ཅི་རེད་ཟེར་ན། དེ་འགྲེལ་བཤད་མང་པོ་བརྒྱབ་དགོས་ཀྱི་ཡོད་དེ་འགྲོ་གི་ཡོད་མ་རེད་ཅེ། རེད་རེད། དེ་འདྲ་མ་ཡིན་པ་བྱས་ནས་ད་བཤད་པ་དེ་རྒྱ་ཆེན་པོ་བཟོ་མ་དགོས་པ་བྱས་ནས་གཙོ་བོ་ཆེ་བ་དེ་ཀློག་བཅོས་ནས། དེ་ལ་སློབ་ཚན་མང་ཙམ་མང་པོ་ཞིག་བཞག་ན་ངས་འགྲིག་ས་རེད་བསམ་པ་རེད། ད་ང་རང་ཁ་རོག་དྲན། རྨོངས་འཆར་འདྲ་བོ་བཟོ་དུས་སྐབས་ལ་དེ་འདྲ་དྲན་བསྡད་ཀྱི་འདུག་དེ་བཟོ་དུས། ཚོད་ལྟ་བྱེད་དགོས་རེད། ལགས་སོ། ང་མོས་མཐུན་ཡོད་དེ་ལ། ལགས་སོ། དེ་མི་དགོས་ད། ང་དེ་ལ་མོས་མཐུན་ཡོད། ལགས་སོ། ད་རུང་བསྟན་བཅོས་ནང་ལ། ད་རྒྱ་གར་གྱི་དེ་ཚོ་དེ་ཀླུ་སྒྲུབ་དང་དེ་ཚོ་ད་ཡིན་ད་ཡིན་བཤད་མ་དགོས་པ་རེད་བ། རེད་རེད་ཆེ། བོད་པས། ད་ང་ཚོ་བོད་རིགས་ཡིན་པའི་རྒྱུ་མཚན་གྱིས། ད་རུང་དངོས་གནས་བྱས་ན་ཀོ་རི་ཡ། ཇ་པན། རྒྱ་མི་གི། ངའི་བསམ་བློ་བཙུགས་ཡ་གནད་འགག་ཆེན་པོ་མིན་འགྲོ་དྲན་གྱི་འདུག་ལགས་སོ། དེ་ཚོ་གི་བསམ་བློ་བཏང་སྟངས། རེད་རེད་རེད། མདོ་ཀློག་ཡ་དེ་གནད་འགག་ཆེན་པོ་རེད་ཤག་ལགས་སོ། ང་ཚོ་བོད་པ་ཚོ་གི་འདི་རྒྱ་མི་གི་གྲྭ་པ་གྲྭ་པ་དེ་ཚོར་གང་ཧ་མ་གོ་ཅི་བརྙས་བཅོས་བཏང་བསྡད་ཀྱི་འདུག་བ། རེད་ཅེ། ངས་འདི་གསོལ་བ་གདབ་དགོས་དྲན་དེ། ལགས་སོ། རྩ་ནས་མ་བཏང་མ་གཏོགས་ངོ་ཚ་པོ་བྱེད་ཟེར་གྱི་འདུག་ད། ད་ཡོངས་རྫོགས་ཐམས་ཅད་ད་མཁས་པ་དེ་འདྲ་ཡོང་གི་མ་རེད། ང་ཚོ་བོད་པ་ནང་ལ་མེད་རེད་བ། རེད་རེད། རྒྱ་ནག་གི་དངོས་གནས་བོད་ཐའེ་ཝན་ཕྱོགས་ལ་རེད། ག་ས་ག་ས་ལ། ཧའི། མདོ་སྡེ་པདྨ་དཀར་པོ་ཟེར་མཁན་འདྲ་དང་དེ་ཚོ་ལ་དཔེ་བྱང་ཞིང་ཆུབ་པ་དེ་འདྲ་མང་པོ་འདུག་ད། ལགས་སོ། ང་རང་ཚོ་ངོ་ལོག་ཆགས་ཀྱི་འདུག་ད་དེ་ཚོ་རྩ་དེ་ནས་ཡ། ང་ཚོ་གང་ཡིན་ན་ཅིག་གོ་བསྟན་བཅོས་དེ་བཤད་དེ་བ་རེད་ད། རེད་རེད། ཁོང་ཚོས་དཔེ་མདོ་སྡེ་ཕལ་པོ་ཆེ། དྲི་མེད་གྲགས་པའི་མདོ། རེད་རེད། པདྨ་དཀར་པོ། མྱ་ངན་ལས་འདས་པའི་མདོ། དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་མདོ། དཔེ་ཡག་པོ་ལབ་ཡོང་ཡ་འདུག་ད། ལགས་སོ། ལགས་སོ། ད་སྤྱི་བཏང་ད་ཉམས་འགྲོ་གི་རེད་བ། ག་ས་ག་ས་ལ། རེད་རེད། དེ་ཚོ་ལ་གུས་བཀུར་བྱེད་དགོས་ཀྱི་འདུག་བརྩི་བཀུར་བྱེད་དགོས་ཀྱི་འདུག་མ་གཏོགས། དེ་ཡིན་དུས་དེ་ཚོ་ངས་ཀོ་རི་ཡ་དང་ཀོ་རི་ད་རྒྱ་མི། ཐའེ་ཝན་དེ་ཚོ་ང་དེ་འདྲ་བྱེད་དུས་ངས་ཁྱེད་ཀྱི་ད་ལྟ་གསུང་བ་ནང་བཞིན་ཨའི་མདོ་དེ་ད་བཞག་ཉན་ས་མ་རེད་དྲན་སོང་ངས་དེ་དུས། ལགས་སོ་ལགས་སོ། དེ་ནས་ད་ལས་ཀ་ཐོན་དགོས་མ་རེད། རེད། མདོ་དེ་བཞག་ཉན་ས་མ་རེད་དྲན་སོང་། ལགས་སོ་ལགས་སོ།